ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་རིག་འཛིན་ཆོས་སྒྲོན་ཡིན། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་13ཉིན་ལ་དྭགས་གླེ་ཁུལ་ཆིབས་བསྒྱུར་བསྐྱངས་གནང་སྟེ། ཉེ་ཆར་ཆུ་རུད་ཀྱི་གོད་ཆག་འོག་རྐྱེན་འདས་སུ་ཕྱིན་པ་རྣམས་ལ་ཐུགས་སྨོན་གསོལ་འདེབས་གནང་བ་དང་། རྗེས་ཤུལ་ནང་མི་ཚོར་ཐུགས་གསོ་གནང་འདུག་དེ་ནས་ལམ་སྒྲོན་སློབ་གྲྭའི་ཐང་ཆེན་དུ་མི་མང་སྟོང་ཕྲག་ཁ་ཤས་ཀྱི་འདུ་འཛོམས་སར་བཀའ་སློབ་སྩལ་གནང་བའི་ནང་དོན་གཙོ་བོར། ཁྱེད་རང་ཚོ་དོ་ཕོག་བྱུང་བ་རྣམས་ཀྱིས་ངའི་ནང་མི་ཚང་མ་འདས་གྲོངས་ཕྱིན་སོང་། གནོད་འཚེ་ཕོག་སོང་བསམ་ནས་སེམས་ཤུགས་མ་ཆག་པར་མི་ཚེ་གསར་པ་ཞིག་འགོ་འཛུགས་རྒྱུའི་བློ་སྤོབས་སྐྱེད་དགོས། སྨོན་ལམ་བརྒྱབ། ངོས་ནས་ཀྱང་སྨོན་ལམ་བརྒྱབ་ཆོག་ཅེས་གསུངས་པ་དང་། ཡང་༸གོང་ས་མཆོག་སྐུ་ཉིད་ཀྱིས་རྒྱལ་ཡུམ་ཆེན་མོ་དགོངས་པ་རྫོགས་པའི་སྐབས། མ་ཎི་འབུམ་དྲུག་ཙམ་བསགས་གནང་མཛད་ཡོད་པས། རབ་བྱུང་ན་མང་ཚོགས་རྣམས་ཀྱིས་མ་ཎི་འབུམ་དྲུག་གསོག་དགོས་ལུགས་སོགས་ལམ་སྟོན་བཀའ་སློབ་སྩལ་གནང་བས་མ་ཟད། ཆོས་འབྲེལ་ཡང་གནང་འདུག་དེ་ནས་མཛད་འཆར་གཞིར་བཟུང་ལ་དྭགས་ཀྱི་ས་མཚམས་ཀིར་ཀི་ཏུ་ཚེས་15བར་མང་ཚོགས་ལ་བཀའ་སློབ་སྩལ་གནང་རྒྱུ་དང་། ཆོས་འབྲེལ་གྱི་མཛད་འཆར་ཁག་ཅིག་ཀྱང་གནང་གི་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས། རྒྱ་ནག་གཞུང་ཕྱོགས་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་ད་ལྟའི་གོ་སྐབས་རྩ་ཆེན་ཞིག་ཡོད་པ་དེ་དམ་འཛིན་གནང་ཐུབ་པ་དགོས་གལ་ཆེ་བའི་སྐོར། བགྲོད་དཀའ་བའི་བོད་ཀྱི་གནད་དོན་ཞེས་པའི་རྩོམ་ཡིག་ཞིག་ཧོང་ཀོང་གི་ཉིན་རེའི་གསར་ཤོག་ལྷོ་རྒྱ་ནག་གི་ཕོ་ཉ་ཞེས་པ་དེའི་ནང་ཕྱི་ཟླ་9པའི་ཚེས་11ཉིན་འདོན་སྤེལ་གནང་འདུག་པ་དང་། རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས། རྒྱ་ནག་གཞུང་གི་དབུ་ཁྲིད་ཚོས་བོད་དོན་ཐད་ལྟ་ཕྱོགས་དེ་ནི། རྒྱ་ནག་གི་སྤྱི་ཚོགས་ནང་འཆམ་མཐུན་འབྱུང་མིན་དང་། རྒྱལ་སྤྱིའི་ཐོག་གི་རྒྱ་ནག་གི་མཚན་མཐོང་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་ཡིན་པ་གསུངས་འདུག་འོན་ཀྱང་ཁོང་གིས། ད་ལྟའི་རྒྱ་ནག་གཞུང་གི་དབུ་ཁྲིད་ཚོས་བོད་ནང་བཅོས་མའི་བརྟན་ལྷིང་བཟོས་པ་དེ། བོད་མི་ཚོས་རྒྱ་ནག་གི་སྲིད་བྱུས་ལ་མོས་མཐུན་བྱས་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ན། དེ་ནི་ནོར་འཁྲུལ་གྱི་ངོས་འཛིན་ཞིག་ཡིན་པ་དང་། དེ་ལས་ལྡོག་སྟེ། ད་ལྟའི་གནས་སྟངས་འདིའི་འོག་བོད་མི་ཚོའི་འུ་ཐུག་དང་། མི་འདོད་པའི་བསམ་བློ་ཇེ་ཆེར་འགྲོ་བཞིན་ཡོད་ལ། བོད་མི་ཚོའི་ཁུ་སིམ་གྱི་གནས་སྟངས་འདི་ནི། མ་འོངས་པའི་དྲག་སྤྱོད་དང་བརྟན་ལྷིང་མེད་པའི་ས་བོན་འདེབས་པའི་ཁག་ཁུར་རང་བཞིན་ཅིག་ཆགས་སྲིད་པ་ཡིན་པ་གསུངས་འདུག། ཨ་མི་རི་ཀའི་ཝིས་ཀོན་སིན་མངའ་སྡེའི་གྲོང་ཁྱེར་མེ་ཌི་སིན་ནང་ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་ལྷོ་ཨེ་ཤི་ཡའི་སྡེ་ཚན་དང་ས་གནས་བོད་མིའི་སྤྱི་མཐུན་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་ཟླ་བ་འདིའི་ཚེས་10ནས་12བར་བོད་ཀྱི་རིག་གཞུང་གོ་རྟོགས་སྤེལ་ཐབས་སུ་དམིགས་ནས་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་ཞུས་འདུག། དབུ་འབྱེད་མཛད་སྒོའི་ཐོག་གྲོང་ཁྱེར་སྤྱི་ཁྱབ་མཆོག་མཉམ་ཞུགས་གནང་བས་མ་ཟད། ཁོང་གིས་བོད་མི་ཚོས་སོ་སོའི་རིག་གཞུང་གཅེས་འཛིན་གནང་བའི་ལས་དོན་ལ་བསྔགས་བརྗོད་གནང་བ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མངའ་སྡེའི་མི་མང་ཚོར་གོ་རྟོགས་སྤེལ་བར་ཐུགས་རྗེ་ཆེ་ཞུས་གནང་འདུག། དེ་དང་ཕྱོགས་མཚུངས་གཙུག་ལག་སློབ་གཉེར་ཁང་གི་འགན་འཛིན་མཆོག་ནས་ཀྱང་། མ་འོངས་པར་ཡང་འདི་ལྟ་བུའི་རིག་གཞུང་གི་དུས་སྟོན་མུ་མཐུད་ནས་གནང་ཐུབ་ཐབས་བྱེད་དགོས་པའི་སྐོར་གསུངས་འདུག། མང་ཚོགས་ནས་ཀྱང་དོ་སྣང་ཆེན་པོས་དུས་སྟོན་དེའི་ནང་མཉམ་ཞུགས་གནང་ཡོད་པས་མ་ཟད། བོད་ཀྱི་ཆབ་སྲིད་ཀྱི་དངོས་ཡོད་གནས་སྟངས་ཀྱི་ལོ་རྒྱུས་ཀྱང་ཆབས་ཅིག་ཏུ་དྲིལ་བསྒྲགས་དང་མང་ཚོགས་ལ་གསལ་བཤད་བརྒྱབ་རྒྱུའི་གོ་སྐབས་བྱུང་ཡོད་འདུག། ཨ་མི་རི་ཀའི་བྱང་ཕྱོགས་མངའ་སྡེ་ཀོ་ལོ་ར་ཌོའི་ནང་གི་ཀེམ་ཧེལ་ཟེར་བ་དེ་སྔོན་ལོ་རབས་50དང་60རེ་གྲངས་ཀྱི་ནང་། ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱིས་བོད་མི་ཁག་ཅིག་ལ་ཇག་དམག་གི་སྦྱོང་བརྡར་སྤྲད་ཡུལ་ས་གནས་དེར། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མཱག་ཝི་ཌལ་གྱིས་གཙོས་བོད་མི་ཚོར་དམག་སྦྱོང་སྤྲད་པའི་གནས་ཚུལ་ལ་དྲན་གསོ་བྱས་པའི་མཛད་སྒོ་ཞིག་ཕྱི་ཟླ་9པའི་ཚེས་10ཉིན་ཚུགས་ཡོད་པ་རེད། ཀེམ་ཧེལ་ཟེར་བའི་ས་གནས་དེར་དེ་སྔོན་དམག་ཆེན་གཉིས་པའི་སྐབས་ཨ་རིའི་རི་རྒྱུད་ཀྱི་དམག་དཔུང་སྡེ་ཤོག་ཨང་10པར་སྦྱོང་བརྡར་སྤྲད་ཡུལ་བྱས་ཡོད་པ་དང་། དམག་ཆེན་གཉིས་པ་མཇུག་སྒྲིལ་རྗེས་དམག་མིའི་སྡོད་སྒར་དེ་བེད་མེད་དུ་ལྷག་ཡོད་ཅིང་། འོན་ཀྱང་ས་གནས་དེའི་ས་མཐོའི་གནས་སྟངས་དང་བོད་ཀྱི་ས་མཐོའི་རང་བཞིན་གྱི་གནས་བབ་དང་མཐུན་པར་བརྟེན། ཕྱི་ལོ་1950ནང་དང་60རེ་གྲངས་ཀྱི་བར་བོད་མི་300ཙམ་ལ་ཇག་དམག་གི་སྦྱོང་བརྡར་སྤྲད་ཡུལ་དུ་བེད་སྤྱོད་བྱས་ཡོད་པ་རེད། ཨ་མི་རི་ཀའི་དབུས་གསང་བའི་ལས་ཁང་གིས་བོད་མི་ཚོར་དམག་སྦྱོང་སྤྲད་པའི་གནས་ཚུལ་དེ་གཞི་རྐང་ཡོངས་བསྒྲགས་བྱས་ཟིན་པ་ཡིན་ན་ཡང་། མངོན་གསལ་དོད་པོའི་ཐོག་ནས་བོད་མི་ཚོར་སྦྱོང་བརྡར་སྤྲད་པར་ངོས་འཛིན་བྱས་པར་མ་ཟད། དེའི་དྲན་གསོ་བྱས་པ་དེ་ནི་ད་རེས་ཐོག་མ་དེ་ཡིན་པ་རེད། ཉེ་ཆར་རྒྱ་ནག་གི་སྲིད་བློན་གཞོན་པས་གཙོས་མི་གྲངས་21ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་བལ་ཡུལ་ནང་འཚམས་འདྲི་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་བལ་ཡུལ་གྱི་སྲིད་བློན་མཆོག་གིས་གཙོས་ཆབ་སྲིད་ཚོགས་པ་ཆེ་ཁག་གི་འགོ་ཁྲིད་ཚོ་དང་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་བལ་ཡུལ་སྲིད་བློན་མཆོག་དང་མའོ་གྱེན་ལོག་ཚོགས་པའི་འགོ་ཁྲིད་པ་ཅན་དང་གཉིས་ཀའི་ངོས་ནས། རྒྱ་ནག་གཅིག་ཅེས་པའི་ལངས་ཕྱོགས་ལ་འགྱུར་བ་གཏོང་རྒྱུ་མིན་པ་དང་། ལྷག་པར་དུ་བལ་ཡུལ་ས་ཐོག་ཏུ་བོད་མི་ཚོས་རྒྱ་ནག་ལ་གནོད་པའི་ལས་འགུལ་སྤེལ་བཅུག་རྒྱུ་མིན་ལུགས་བསྐྱར་དུ་ནན་བརྗོད་དང་ཁས་ལེན་བྱས་འདུག། རྒྱ་ནག་གི་དཔོན་རིགས་ཚོའི་ངོས་ནས་ཀྱང་བོད་མི་ཚོའི་ཐོག་ད་བར་བལ་ཡུལ་གཞུང་ནས་སྟངས་འཛིན་བྱེད་ཕྱོགས་ལ་བསྔགས་བརྗོད་གནང་ཡོད་པ་རེད། ཡང་བལ་ཡུལ་གྱི་གསར་ཤོག་ཁག་ཅིག་གི་ནང་། བལ་ཡུལ་གྱི་སྲིད་བློན་འོས་བསྡུའི་ནང་མའོའི་གྱེན་ལོག་ཤོག་ཁག་ལ་རྒྱ་ནག་གཞུང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ལུགས་བཀོད་ཐོན་བྱུང་ཡོད་པ་དེར། འབྲེལ་ཡོད་ཚོགས་པས་ངོས་ལེན་བྱས་མེད་ཀྱང་། མི་མང་པོ་ཞིག་གིས་གནས་ཚུལ་འདི་བདེན་པ་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ལོ་ལྟར་རྒྱ་གར་དམག་ཁོངས་བོད་རིགས་དྭང་སློབ་ཁང་ནས་བཞུགས་སྒར་རྡ་རམ་ས་ལར་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གཤོམ་ཞུ་མུས་ལྟར། འདི་ལོའི་རིག་འཛིན་གདུང་སྒྲུབ་ཀྱི་ཆོ་ག་དང་འབྲེལ་བའི་གུ་རུའི་འབུམ་ཚོགས་དེ་བཞིན་བོད་ཟླ་8པའི་ཚེས་3ནས་8བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ། ཕྱི་ནང་མི་དང་མི་མིན་གྱི་འགལ་རྐྱེན་གྱི་མཚན་མ་མཐའ་དག་ཉེ་བར་ཞི་བ་དང་། བོད་དོན་བདེན་མཐའ་གསལ་ཐབས་སུ་དམིགས་ཏེ་ཚུགས་མུས་ལྟར། དང་སློབ་འགོ་དཔོན་དང་བཅས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ཉིན་དང་པོའི་ཚོགས་མགོན་དུ་ཚོགས་ཕེབས་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། དེ་བཞིན་མ་ཧཱ་གུ་རུ་འབུམ་ཚོགས་ཀྱི་ཉིན་དང་པོར་བཙན་བྱོལ་བོད་གཞུང་གི་ཁྲིམས་ཞིབ་པ་རྣམ་པ་དང་། བཀའ་བློན་ཁྲི་པ་རིན་པོ་ཆེ། བོད་མི་མང་སྤྱི་འཐུས་རྣམ་པ་སོགས་གཞུང་ལས་རྣམ་པ་ཡང་ཆེད་ཕེབས་གནང་འདུག། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ་ཞུ་དོན་བྱའོ།